བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་གི་ད་ལྟ་VS Code ཟེར་གི་ཡིག་ཆ་དེ་མཉེན་ཆས་དེ་ཕབ་ལེན་བྱེད་དགོས་རོ། ཕབ་ལེན་བྱེད་ཡ་ལ་ཁྱེད་རང་གི་Python ཟེར་ཡ་དེ་ཁ་ཕྱེ། དེ་ནས་དེ་གི་ནང་ལོགས་ལ་འོ་དེ་ལ་བྲིས་བཞག་འདུག་ཨ། ཁྱེད་རང་གི་ཨིན་ཇི་གི་VS ལབ་ནས་ཅིག་བྲིས་ཤོག་ད། ནི་དེ་གི་ནང་ལོགས་ལ་དེ་གི་ནང་ལོགས་ནས་འདི་འདུག་ཨ། དེ་གཉིས་པ་དེ་དེའི་སྒང་ལ་མནན་ཤོག་ནི་མནན་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་གི་འདུག་སྒང་ལ་མནན་དུས་དང་པོ་གང་བྱུང་མང་བྱུང་མནན་ན་ཡང་ཕབ་ལེན་བྱེད་ས་དེ་ཏག་ཏག་རག་གི་མ་རེད། ད་Visual Code Visual Studio ལ་སོགས་ཁོ་རང་རང་གི་དྲ་རྒྱ་ཅིག་ཡོད་ར། དེ་ཁ་ཕྱེ་དགོས་ཡོད་རེད། དེ་འདི་དེའི་སྒང་ལ་ནི་གཉིས་པ་དེ་འདི་ར། དེ་ནས་ནི་ཁྱེད་རང་དེའི་སྒང་ལ་ཅིག་མནན་ཤོག་ད། དེའི་སྒང་ལ་ཅིག་མནན་དུས་དང་པ་ནི་དགོངས་དག་དེ་ནས་འདི་ཀུ་ཤུ་གློག་ཀླད་རེད་བ། དེ་སྒེའུ་ཁུང་གློག་ཀླད་རེད་བ། དེ་Linux རེད་བ། ད་ངས་དེ་ཆ་བཞག་པ་ཡིན་ན་སྒེའུ་ཁུང་གློག་ཀླད་རེད། དེ་ནས་ངས་འདིའི་སྒང་ལ་ཅིག་མནན་ཤོག་ད། དེ་བྱས་ནས་ཁོ་ཕབ་ལེན་ག་པར་བྱེད་ཀྱི་ཡིན་ལབ་སོང་། ཕབ་ལེན་བྱེད་ས་དེ་ངས་འདིའི་སྒང་ལ་ཅིག་བཞག་ན་འགྲིག་གི་རེད་བ། གློག་ཀླད་ཀྱི་འཆར་ངོས་སྒང་ལ་ཅིག་བཞག་དགོས་རོ། དུས་ཅིག་དེ་ནས་བག་ཚོན་ཟེར་འདིའི་སྒང་ལ་མནན། དེ་ནས་དེ་མར་འཐེན། དེ་ནས་འདི་ཅིག་བལྟས་ཤིག་ད་དེ། དེ་ཕབ་ལེན་བྱས་ཚར་འདུག་ཨ། དེ་ངས་དཀྱིལ་མ་དེ་བཞག་དགོས་རོ། ད་ཁོ་ཕབ་ལེན་བྱས་ཚར་རེད། དེ་རྗེས་མ་ཉིན་རྗེས་མ་དེ་གི་ནང་ལ་ནང་འཇུག་བྱེད་སྟངས་དེ་ལབ་དགོས། ཐུགས་རྗེ་ཆེ།